དེ་དང་དེ་འདྲ་དེ་འདྲའི་ཁ་ཤས་ཁ་ཤས་ང་བཤད་རྒྱུ་ཡོད། ཡང་ཡ་མཚར་པོ་རུ་གཅིག་ཁྱེད་རང་ཚོ་ཁ་ཤས་གོ་ཡོད་འགྲོ། ཁ་ཤས་ད་གོ་ཡོད་རེད། གསར་པ་ཁྱེད་རང་ཚོ་གོ་གི་མ་རེད། གོ་ཡོད་མ་རེད། ང་ད་སྟག་ལུང་ཞབས་དྲུང་རིན་པོ་ཆེ་ད་གཤེགས་ཚར་རེད། རག་ཤ་སྐོམ་བྱེད། ཁོང་བོད་ལ་ཡ་ད་བཙོན་ལ་རྒྱ་མིའི་བཙོན་ལ་ཡ་ལོ་མང་པོ་བཞུགས་པ་རེད། ཨ་ནི་གཞུག་གུ་སྤྱི་ལོ་1980ནང་དུ་བ་ཨ་ནི་དེ་ནས་ཚུར་གཉེན་འཕྲད་ཡོང་ཡག་གོ་སྐབས་བྱུང་ནས་ཁོང་རག་ཤ་གི་ག་ཚོད་རེད་ཕ་གི་ག་ད་སྐུ་མཉེལ་བྱས་བྱས་གཞུག་གུ་འབྲས་ལྗོངས་ལ་ཕེབས་པ་རེད། ཨ་ནི་དེ་དུས་ང་དེ་ད་ཚར་ཁ་ཤས་མཇལ་རེད། ཨ་ཅག་ཁོང་གིས་སྐབས་ཅིག་ཨ་ནི་ཡི་གེ་བལ་ཡུལ་ལ་ཡ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ལ་ཡ་སྟག་ལུང་གི་ཨ་ནི་ཐུན་མོང་མ་ཡིན་པའི་ཅིག་དབང་ཁྲིད་དེ་འདྲ་ཁ་ཤས་ཡོད་ས་རེད། འོ་དེ་ཡི་དེ་ཨ་ནི་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ལ་ཡ་ཕར་ཕུལ་གནང་བྱས། དེ་གནང་པའི་ཁ་ཐུག་ལ་ཡ་མི་སྟག་ལུང་གི་དབང་བཀའ་དེ་ཡི་དེ་གི་བརྒྱུད་པའི་བླ་མ་དེ་ཡི་དེ་ཡི་གེ་གསུང་ཆོས་འབུལ་སའི་ཚོམས་ཆེན་ཞིག་མེད་འགྲོ། ཚོམས་ཆེན་དེ་ཡི་གེ་གདུང་མའི་གདུང་སྒོ་ནང་ལ་ཡ་བླ་སྐུ་དེ་ཡི་དེ་ཁྲ་ལམ་མེ་བསམ་པ་ལ་ཡ་གཟིགས་བྱུང་སོང་རེད། དེ་ཡ་ད་གིན་ཞུས་པ་ནང་བཞིན་རེད། རིན་པོ་ཆེ་ང་སྐྱག་རྫུན་བཤད་པ་ཁྱོན་ནས་མ་རེད། རིན་པོ་ཆེ་ཁོ་རང་བགྲེས་སོང་རེད། ཨ་ནི་རྒྱ་མིའི་བཙོན་ཁང་བ་ལ་ཡ་བཙོན་ཁང་ནང་ལོ་དེ་དེ་བཞུགས་པ་རེད། ཨ་ནི་རག་ཤ་གི་མི་སྐོམ་བྱེད་དེ་རག་ཤ་ད་སྐུ་མཉེལ་ཆགས་བསྡད་ཡོད་རེད། སྐོམ་བྱེད་ཆགས་བསྡད་ཡོད་རེད། ཁོང་རེ་དོགས་ག་གེ་ཡོད་མ་རེད། ཡང་ཅིག་ཧ་ལས་མདོག་ཁ་པོ་བྱས་ག་གེ་གསུང་མི་འདུག་ད་ག་ཟེ་ཅོ་འགྲོ་མི་འགྲོ་ཟེར་བྱས་བྱས་ང་དེ་འདྲ་གསུངས་བྱུང་། ས་ཡ་མཚར་པོ་དེ་འདྲ་ཡོང་ཡ་འདུག་བ། སེམས་དུལ་ན། ད་ཅིག་ལྷ་ཡི་ཞལ་གཟིགས་ཟེར་ཡ་རོ་ཅིག་དག་སྣང་ཡོང་ཟེར་ཡ་དེ། རྩ་བ་རྩ་བ་རྣལ་འབྱོར་པ་རང་ཉིད་ཀྱིས་ཇི་ཙམ་གྱིས་ད་ཅིག་རྣལ་འབྱོར་གྱི་ཨ་ནི་ནུས་པ་རོ་ཡ་ག་ཚད་འཕེལ་ཅིག་རྒྱུད་ཇི་དག་རྒྱུད་ཇི་ཙམ་དག་པ་དེའི་ཚོད་ཀྱིས་ཨ་ནི་སྣང་བ་འདྲ་མི་འདྲ་ཤར་ཡ་དེ་རིགས་ཡོང་གི་འདུག་ག་དཔེར་ན་རྗེ་རིན་པོ་ཆེ་རང་ཆ་བཞག་ནས་རྗེ་བཙུན་འཇམ་དཔལ་དབྱངས་སྐུ་གཞོན་ནུའི་སྐབས་དེ་ནས་མགོ་སྟོད་ནས་འཇམ་དཔལ་དབྱངས་ཞལ་གཟིགས་ཡ་བྱུང་བ་རེད། རེད་དེ། ཡིན་ནའི། ཡི་དམ་གྱི་ཡང་ད་ཡི་དམ་ཟེར་བ་རེད། ད་གང་ལྟར་ཡི་དམ་རྡོ་རྗེ་འཇིགས་བྱེད་ཀྱི་ཨེ་ན་ཅིག་གཟིགས་སྣང་ཡོང་ཡ་དེ་རྗེ་རིན་པོ་ཆེ་རང་ཉིད་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་གྱི་ཨེ་ནི་ཉམས་མྱོང་རུ་གོང་ནས་གོང་དུ་འཕེལ་བའི་གནས་སྐབས་ལ་ཨེ་ནི་རྡོ་རྗེ་འཇིགས་བྱེད་ཀྱི་ཞལ་གཟིགས་བྱུང་ཤག་མ་གཏོགས་ཡང་དེ་གོང་ལ་བྱུང་མི་འདུག་ག་དེ་དང་ཁོ་འདུག་ཤེས་འཇམ་དབྱངས་ཞི་ཁྲོ་ཟེར་ནས་འཇམ་དབྱངས་ཞི་བ་ཞལ་གཟིགས་ན་འཇམ་དབྱངས་ཁྲོ་བོ་ད་དེ་ཞལ་གཟིགས་ཆོག་ག་བཟོ་ཞིག་རེད་དེ་དེ་ཡོང་གི་མི་འདུག་ག་ཡང་ཁོ་ར་ཁོ་ར། དེ་རེད་རེད། ཅིག་ཡི་དམ་འདྲ་མི་འདྲ་ཡོད་པ་དེ་ཡིན་དེ། གང་ལྟར་སྒྲུབ་པ་པོའི་ཁམས་དང་མོས་པའི་དབང་ལས་ཤར་བསྡད་པ་ཞིག་ཁོ་ཡིན་པ་ཡིན་དུས་ཙང་ནས། གང་དུ་ཤར་སའི་སྒྲུབ་པ་པོ་ཁོ་རང་གི་རྣལ་འབྱོར་གྱི་མཚམས་ལ་དེ་མ་རེད་ན་ཤར་གཟིགས་ཐུབ་ཡ་ཅིག་དང་ཤར་ཐུབ་ཡ་ཅིག་མེད་པ་རེད་པ། གསང་བ་དེ་འདྲ་ཡོང་ཡ་འདུག་ག་ཁྱད་མཚར་པོ་འདུག་ག་དེ་ཚོ་འཕྲད་དེ། བྱས་ཙང་ཀ་དེ་འདྲ་ཡིན་པ་ཡིན་དུས་བློ་དུལ་བའི་ཆ་ནས་ང་རང་ཚོ་མཐོང་ཆོས་ཐ་མལ་པའི་ཉམས་མྱོང་གི་རིམ་པ་རུ་ཁོ་ལས་པའི་ཡོངས་སུ་འདས་པའི་ཉམས་མྱོང་ཡ་མཚན་པོ་དེ་འདྲའི་ཡོང་ཡ་ཅིག་འདུག་ག་ད་དེའི་ཉམས་མྱོང་ཡ་དེ་ཡང་འདུག་ཚོད་དཔག་བྱས་པ་ཡིན་ན་ཨ་ནི་སྟོབས་བཅུ་དང་མི་འཇིགས་པ་བཞི་ཟེར་ཡ་དེ་འདྲའི་གི་ཡོན་ཏན་ལྡན་པ་ཅིག་ཁོ་ཡོང་ཆོག་པ་ཅིག་བློ་ལ་ཤར་ཡ་ཞིག་འདུག་ག་ཨ་ནི་རྣམ་འགྲེལ་ནས་གསུངས་པའི་རིགས་པ་དེའི་དེ་ཅིག་བསམ་བློ་ཞིག་བཏང་། ཨ་ནི་དབུ་མའི་གཞུང་ནས་གསུངས་པའི་རིགས་པ་དེའི་དེ་ཅིག་བསམ་བློ་ཞིག་བཏང་འདུག་གོང་ཞིག་བསྒྲིགས་ན་ཨ་འོ་ད་དེ་ཡོང་ས་རེད་བསམ་པ་ཅིག་ཡོང་ཡ་ཞིག་འདུག་ག་དེ་བཞིན་དུ་བློ་མ་དུལ་བའི་འབྲས་བུ་ལ་ཡང་ད་ང་ད་དེ་བཤད་མ་ཐག་པ་ནང་བཞིན་གྱི་དེ་འདྲའི་གི་སྡུག་བསྔལ་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་པ། དེ་ཡང་སྡུག་བསྔལ་གྱི་སྡུག་བསྔལ་ཚ་གྲང་གི་སྡུག་བསྔལ་མངོན་གྱུར་བ་རྒྱུན་མཐུད་ནས་ཡོང་བསྡད་ཡག་གི་སྡེ་ཚན་རུ་གཅིག་རིགས་རུ་གཅིག་དེ་དམྱལ་བ་ཚ་དམྱལ་གྲང་དམྱལ་ཟེར་དེ་རུ་བྱས། ད་ཡང་སྐབས་རེ་སྐབས་རེ་ཡང་སྡུག་བསྔལ་ཡོང་བསྡད་ཡག་ཡང་སྐབས་རེ་སྐབས་རེ་ཅིག་བདེ་སྐྱིད་རུ་ཕྲན་བུ་ཕྲན་བུ་ཡོང་བསྡད་ཡག་རུ་གཅིག་གིས་ད་ཡི་དྭགས་ཀྱི་སྡུག་བསྔལ། ཨ་ནི་དུད་འགྲོའི་སྡུག་བསྔལ། ད་དེ་འདྲ་ཅིག་ཨ་ནི་དུད་འགྲོ་ང་རང་ཚོ་ད་མཐོང་ཆོས་ཡོད་བསྡད་པ་དེ་དེ་རེད། ད་དེ་དེ་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་ཉམ་ཐག་པོ་ཞེ་པོ་ཅིག་རེད་པ། གླེན་ཞིང་གཏི་མུག་པ། ཨ་ནི་བཀོལ་སྤྱོད་གཅིག་ལ་གཅིག་ཟ་བ། ཨ་མོ་དེ་དེ་དཔེ་སེམས་སྐྱོ་བོ་རེད་པ། དུ་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་སྙིང་རྗེ་དེ་དེ་དངངས་སྐྲག་ཞེ་པོ་ཞིག་འདུག་ག་ཨ་ནི་མི་ཡིས་བདག་གིར་བཟུང་བསྡད་ཡ། མི་ཡིས་བདག་ཏུ་ག་ཚོད་བཟུང་བསྡད་ཡ་དེ་དེ་ད་ག་རེ་ཆོག་རེད། ཨ་ནི་དཔེ་ཐབས་སྐྱོ་བོ་སྙིང་རྗེ་ད། ཨ་ནི་བཀོལ་སྤྱོད་ཀྱི་སྡུག་བསྔལ་གཅིག་ཨ་ནི་པགས་པའི་དོན་དག་ལ་གསོད་ཡ། ཤ་ཡི་དོན་དག་ལ་གསོད་ཡ། རུས་པའི་དོན་དག་ལ་གསོད་ཡ། ད་ལྷག་པར་དུ་དེ་རིང་ཁ་སང་མིའི་འདོད་རྔམ་ཆེ་རུ་ཆེ་རུ་ཆེ་རུ་ཕྱིན། ཨ་ནི་མིའི་གྲངས་ཀ་དེ་མང་དུ་མང་དུ་ཕྱིན། ཨ་ནི་སེམས་ཅན་གསོད་ཡག་གི་ཡོ་བྱད་ཆ་རྐྱེན་དེ་མང་དུ་མང་དུ་ཕྱིན། ད་དེ་སྡུག་བསྔལ་དེ་ག་ཚོད་ད་ཕུང་དེ་ཆག་འོང་མ་ཤེས་ད། སོ་སོ་སྐྱིད་པ་ལས་ཀྱི་ད་མི་སྐྱིད་ལས་སྐྱིད་པ་ཟེར་ལས་ད་མེད་དེ་ངས་ད་དེ་མིའི་ཞོར་ལ་ཡ་ད་འཛམ་བུ་གླིང་འདི་སྒང་གི་པའི་སྣང་སྲིད་ཀྱི་སྲོག་ལྡན་ཚང་མ་ལོག་ད་ཕ་གི་བརྡབ་གསིག་བཟོ་གི་འདུག་ག་ང་ཚོ་བོད་ལ་ཆ་བཞག་ན་དེ་སྔ་ཡིན་ན་ཅིག་རི་རྒྱ་ཀླུང་རྒྱ་རྡེབ་ཡག་གི་མཚོན་པའི་ཅིག་དཔེར་ན་ང་ཚོ་བོད་ནང་མི་རྒན་པ་ཚོས་བཤད་འདུག་ག་སྔ་མོ་ཅིག་སོ་སོའི་ཕ་ཡུལ་དུ་བ་ས་ཐག་རིང་པོ་ཅིག་འབྲོག་ས་དེ་ཚོའི་ཐད་ལ་རྐྱང་དང་འབྲོང་དང་ཨ་ནི་གནའ་བ་དང་དགོ་བ་ལ་སོགས་པ་དེ་ཚོའི་ཐད་པའི་ཁྱུ་ཁྱུ་བསྒྲིགས་བྱས་ཞེ་པོ་བྱས་བསྡད་པ་ཅིག་ད་བར་སྐབས་འདི་ཚང་མ་ལོ་ཨ་ནི་ཕུང་པོ་ལྷག་མ་མེད་པར་འཚང་རྒྱ་ཟེར་དེ་གི་ཚང་མ་ལོ་ད་སངས་རྒྱས་བྱས་ད་མི་འདུག་ག་ད་ཉུང་ཉུང་ཞེ་པོ་ཅིག་མ་གཏོགས་མི་འདུག་ག་ཁ་སང་རང་ང་ཨ་མི་རི་ཀའི་མི་ངོ་ཤེས་པ་ཅིག་ང་དེབ་ཅིག་བསྐུར་ཤག་ང་ཨ་མི་རི་ཀ་རེད་པས། རྒྱ་གར་ཅིག་ནས་ཅིག་གིས་ཅིག་བསྐུར་ཤག་དེ་ཡང་ད་དེབ་བྲིས་མཁན་དེ་ཨ་མི་རི་ཀ་ཅིག་རེད། ཨ་མི་རི་ཀ་དེ་ངས་ངོ་ཡི་ཤེས་པར་རྒྱག་མཁན་དེ། འོ་ད་དེའི་པར་རྒྱབ་བྱས་ཁོ་ཚོ་བོད་ལ་པར་རྒྱབ་བྱས་པ་ཅིག་གིས་སེམས་ཅན་ཕལ་ཆེར་འདི་རེད། གནའ་བ་ཡིན་ས་རེད། བྱས་ནི་ད་བས་ཁ་སོག་རེད་པས། སྤང་ཐང་རྩྭ་ཐང་ཞེ་པོ་རྒྱ་ཆེ་པོ་ཞིག་འདུག་དེ་ནང་ལ་བས་སེམས་ཅན་གནའ་བ་ཕལ་ཆེར་རེད། མང་པོ་ཞེ་པོ་ཞིག་འདུག་འོ་ད་དེ་བསད་ནས་དེའི་པགས་པའི་དོན་དག་ལ་བསད་ཡོད་རེད་ས། ཞེ་པོ་ཅིག་བསད་ཤག་ད་ག་ཅོག་རེད། སྔ་མོ་དེ་གྱིས་དེ་ད་རི་དྭགས་རྒྱག་མཁན་དེ་རི་ཙི་རི་ཙི་ད་རྒྱག་གི་ཡོད་བསད་ཀྱི་ཡོད་རེད། ཨེ་ཅི་ད་མིན་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ལ་ནི་རི་རྒྱ་ཀླུང་རྒྱ་འདེམས་བྱས་བསད་ཆོག་གི་ཡོད་མ་རེད། དེ་འདྲས་བ། ད་དང་དོད་བྱས་བྱས་སྲོག་བཅད་ཡ་དང་དོད་བྱས་བྱས་ད་བྱ་གསོ་ཁང་བཙུགས་ཡ། ཕག་གསོ་ཁང་བཙུགས་ཡ། ཨ་ནི་ཁ་སང་གཞུང་ནང་ཅི་རེད། ད་ཉ་གསོ་ཁང་བཙུགས་ཡ། ད་རི་བོང་། ད་དེང་སང་རི་བོང་གསོ་ཚགས་བྱེད་འདུག་བ། རི་བོང་ཤ་ཟ་ཡག་དོན་དག་ལ་ཡ་ད་རི་བོང་གསོ་ཚགས་བྱེད་ཡ། ལོ་རྗེས་ངས་མཐོང་སོང་། ག་རེ་ཤ་གསོ་ཚགས་བྱེད་ཡ། གླ་བ་གླ་རྩི་བཟོ་ཡག་དོན་དག་ལ་གླ་བ་གསོ་སྐྱོང་བྱེད་ཡ། ཨ་ནི་ག་རེ་འོ་མོ། འོ་ཕག་གི་ཞྭ་མོ་བཟོ་ཡག་དོན་དག་ལ། ཁམས་པ་ཚོས་འོ་ཕག་གི་ཞྭ་མོ་ཞིག་གོན་ཡོང་ང་། འོ་མོའི་གཞུག་གུ་ཆེན་པོ་རུ་དེ་བཏགས་བྱས་རྫི་གུ་རུ་བཞག་ཡོད་རེད། འོ་མོ་དེ་བསད་ནས་བྱུང་བ་དེ་མ་ཤེས་པ་བྱས། འོ་ཕག་རྫི་གུ་རུ་ཁོ་མཐོང་། ཨ་ནི་ང་རང་ཚོའི་ཤ་ཟ་མཁན་ཚོའི་ཆག་དགོངས་པ་ཆ་མི་སྲིད་དང་ཧམ་པ་ཚ་ཐག་ཆོད་ནས། སེམས་ཅན་བསད་པའི་ཤ་དེ་ལ། ཤ་དེ་རྒྱགས་པ་རེད། ཤ་དེ་འཇུར་དུ་རེད་ཟ་ག་རེད་ཟ་ག་བྱས་བྱས། ད་ཤ་དེ་མཁྲེགས་པོ་ཞིམ་ཞིག་འདུག་ཟ་བྱས་དེ་ཟེར་གི་རེད་པ། ཧམ་པ་ལ། ང་རང་ཚོའི་ནང་ཚགས་མི་ཞིག་བསད་བྱས་དེའི་ཤ་དེ་མཁྲེགས་དྲགས་ཤག་དེའི་ཤ་དེ་ག་ཚོད་རེད། རྒྱགས་དྲགས་ཤག་དེའི་ཤ་དེ་སྐམ་དྲགས་ཤག་ཟེར་ན་ག་རེ་བརྩི་གི་རེད། གཅིག་པ་རེད། དཔེ་ཧམ་པ་ཚ་པོ་རེད་ཤག་ང་ཚོ་མི་སེང་དེ། ཅི་ཙང་བ་ད་ངས་ཞུ་ཡ་དེ་ཡིན། ད་གང་ལྟར་ང་ཚོ་མཐོང་ཆོས་ལ་ཡོད་བསྡད་པའི་དུད་འགྲོ་དེ་གྱིས་དེ་སྡུག་བསྔལ་དེ་འདུག་བསམ་བློ་ཞིག་བཏང་པ་ཡིན་ན། ད་བཟོད་མི་ཐུབ་པ་རུ་ཞིག་རེད། ད་དེ་ནས་མཐོང་ཆོས་སུ་མ་གྱུར་པའི་ད་སྡུག་བསྔལ། སྡུག་བསྔལ་ཟེར་ས་སྲོག་ཆགས་འདྲ་མི་འདྲ་མང་པོ་ཡོད་བསྡད་པ། ཨ་ནི་དམྱལ་ཁམས་པ། དང་དམྱལ་བ་པ། ཨ་ནི་ཡི་དྭགས། ད་འོ་དུད་འགྲོ་བྱིངས་ལ་གནས་བསྡད་མཁན། ད་དེ་འདྲ་འདྲ་མི་འདྲ་ཞེ་པོ་ཅིག་ཡོད་ས་རེད། ད་ཡིན་ནའི་དམྱལ་ཁམས་ཀྱི་ཅིག་ཚད་ས་གནས་ག་པར་ཡོད་པ། རྒྱང་ཐག་ག་འདྲ་ཡོད་པ་ཟེར་མཁན་དེ་ཚོའི་གྲས་དེ་ཡང་ལས་སྣང་གི་བཤད་ཚུལ་འདྲ་མི་འདྲ་གཅིག་བྱས་ན་མེད་འགྲོ། དཔེར་ན་སྤྱོད་འཇུག་ནས་ལྕགས་སྲེག་ས་གཞི་སུ་ཡིས་བྱས། མེ་ཚོགས་དེ་དག་ཅི་ལས་བྱུང་བྱས་ནས་གསུང་དགོས་ཡ་ཁོ། སྤྱིར་ཐམས་ཅད་ལས་ཀྱི་དབང་གིས་བྱུང་བ་ཡིན་དུས་ཙང་ནས་འདི་བྱེ་བྲག་ཏུ་དམྱལ་ཁམས་སྐོར་ལ་གསུང་དགོས་ཡ་གང་ཡང་མི་འདུག་ག་ལས་ཀྱི་དབང་གིས་བྱུང་བ་ཙམ་ལ་བསམ་བཏང་ན། འདི་གསུང་དགོས་ཡ་དེ་ཡང་ཁོ་ར་རྒྱུ་མཚན་ཅིག་ཡོད་འགྲོ་མེད་འགྲོ། ཁོ་གནད་འགག་ཆགས་ཀྱི་ཡོད་འགྲོ་མེད་འགྲོ། གང་ལྟར་གང་ཡིན་ནའི་མིན་ནའི་འོ་ད། སྤྱིར་གྱི་འོ་ད་སྡུག་བསྔལ་རིམ་པ་འདྲ་མི་འདྲ་མང་པོ་ཅིག་ད་ཡོང་ཡག་ཅིག་ཡོད་པ་རེད། ད་འོ་དེ་ཚོ་སོ་སོ་སོའི་ག་ཚོད་རེད། ཨ་ནི་སྡེ་ཚན་རུ་ཕྱེ་བྱས་དམྱལ་བ་པ། ཡི་དྭགས། དུད་འགྲོ་ཞེས་སྡེ་ཚན་རུ་གསུམ་ཕྱེ་ནས་དེ་སོང་ཡིན་པ་རེད།